ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་10་པའི་ཚེས་3་ཉིན་བོད་དང་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བྱས་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ཡང་ད་ཁ་སང་ག་ཟེར་འདི་ཕྱི་ཟླ་10་པའི་ཚེས་2་ཀྱི་ཉིན་ཚོ་ལ་ཨ་ནི་འཇར་མ་ནི་གི་དེ་ད་ཅིག་ད་གནམ་ཐང་ཞིག་སྒང་ནས་ཨ་ནི་ཡང་ག་ལ་ད་ཅིག་མི་མེད་གནམ་གྲུ་ཅིག་འཕུར་གྱི་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ཁ་སང་ཚེས་2་ཀྱི་ཉིན་ཚོ་ལ་ཨ་ནི་འཇར་མ་ནི་གི་དེ་ད་ཅིག་གྲོང་ཁྱེར་དེ་ད་མུ་ནིག་ལབ་མཁན་ཅིག་གང་ལྟར་ཅིག་འདུག་ད་འདི་ད་ལྟ་གྲོང་ཁྱེར་ནང་ལ་ཡོད་རྒྱུ་དེ་ད་ཅིག་གནམ་ཐང་ཅིག་ཨ་ནི་ག་ལ་ད་ཅིག་སྒང་ནས་ཡང་མི་མེད་གནམ་གྲུ་ཅིག་འཕུར་གྱི་ཡོད་དེ་རེད། གང་ལྟར་བས། གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཡོད་ན། དེའི་སྐབས་སུ་མི་མེད་གནམ་གྲུ་ད་ཅིག་ཆེ་ཆུང་ག་ཚོད་མེད། གང་ལྟར་མི་མེད་གནམ་གྲུ་དེ་ག་འདྲ་ཡིན་མིན་ཕལ་ཆེར་གསལ་པོ་ཞེ་དྲག་ཅིག་གས་མཐོང་སོང་། ད་དེ་སྐབས་སུ་དེའི་སྐབས་སུ་མཚན་དཀྱིལ་མ་འདྲ་བོ་ཅིག་གང་ལྟར་ཅིག་ཡིན་ས་ཡོད། དེར་སོང་ད་གང་ལྟར་དེ་གི་ཆེ་ཆུང་དེ་ཙམ་མ་ཡིན་པ་ད་གང་ལྟར་མི་མེད་གནམ་གྲུ་གཅིག་ཙམ་ཅིག་མ་གཏོགས་ཡང་མང་པོ་ཞེ་པོ་དེ་འདྲ་གང་ལྟར་ད་ཅིག་འཕུར་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་གས་ཅིག་མཐོང་ཡོད། ད་ཡིན་ན་ད་གང་ལྟར་དེའི་སྐབས་སུ་མི་མེད་གནམ་གྲུ་གཅིག་འཕུར་ཡ་ལ་བརྟེན་ཅིང་གང་ལྟར་ད་འཇར་མ་ནི་གི་གྲོང་ཁྱེར་མུ་ནིག་ནང་ལ་ཡོད་རྒྱུ་དེ་ད་ཅིག་གནམ་ཐང་ག་ལ་གང་འཚམ་ཅིག་ད་སྒོ་རྒྱག་གས་སོང་ན་ཡང་མ་ག་ལ་ད་ཅིག་གནམ་གྲུ་ག་ལ་གང་འཚམ་ཅིག་འཕུར་མཚམས་བཞག་དགོས་དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་དེ་ཡིན་ན་གང་ལྟར་དེ་གི་མི་མེད་གནམ་གྲུ་དེ་ད་ཅིག་བཏང་མཁན་དེ་སུ་ཡིན་མིན་ད་ལྟའི་ཆར་དམིགས་བསལ་གསལ་པོ་ཞིག་གས་མི་འདུག་རོ། ད་ཅིག་བཏང་གང་ལྟར་དེ་འདྲའི་མི་མེད་གནམ་གྲུ་འཕུར་སྐབས་སུ་ལམ་སང་ད་ཅིག་མཛུབ་འཛུགས་ས་ད་ར་ཤི་ཡ་ཆགས་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་འཇར་མ་ནི་ཙམ་མ་ཡིན་པ་ད་འདི་ཁ་སང་དུ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ནང་འཕུར་རེད་བ། དཔེར་ན་ཌེན་མཱག་རེད། ནོར་ཝེ་རེད། པོ་ལན། དེ་ཚོ་མང་པོ་ནང་ད་འཕུར་ཚར་རེད་བ། དེ་འདྲ་སོང་ཙང་ད་གང་ལྟར་དང་པོ་བཏང་མཁན་དེ་ར་ཤི་ཡ་ཡིན་ན་མིན་ན་གང་ལྟར་ད་ཅིག་མཛུབ་དེ་བཙུགས་ཡ་གང་ལྟར་ར་ཤི་ཡ་ལ་གང་ལྟར་ར་ཤི་ཡ་ལ་མཛུབ་བཙུགས་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་གང་ལྟར་དང་པོ་ད་ལྟ་འཇར་མ་ནི་ནང་དེ་ལྟར་ཅིག་མི་མེད་གནམ་གྲུ་བཏང་མཁན་དེ་ར་ཤི་ཡ་ཡིན་ན་མིན་ན་ད་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ནེ་ཊོ་གཉིས་བར་གྱི་འགལ་ཟླ་དེ་ཞེ་པོ་ཅིག་ད་ཛ་དྲག་འགྲོ་ཡི་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་དུ་ར་ཤི་ཡའི་ངོས་ནས་ཨ་ནི་ཡུ་རོབ་དང་ནེ་ཊོ་ལ་རྦད་དེ་ཉེན་བརྡ་བཏང་ཚར་སོང་། ཉེན་བརྡ་ག་རེ་བཏང་ཟེར་ན་ད་དེ་ད་ལྟ་ཁ་སང་དུ་ད་ནེ་ཊོ་ངོས་ནས་ཚོགས་འདུ་རྦད་དེ་མང་པོ་ཞེ་པོ་ཅིག་ཚོགས་བྱས། ད་གང་ལྟར་ད་ཤར་ཡུ་རོབ་ཡིན་ན་རེད། ད་གང་ལྟར་ར་ཤི་ཡ་དང་ཅིག་ས་མཚམས་འཁེལ་མཁན་གྱི་ནེ་ཊོ་གི་རྒྱལ་ཁབ་ཚོ་ནང་ལ་ད་རྦད་དེ་མི་མེད་གནམ་གྲུ་གི་གྱང་དེ་འདྲ་རྒྱག་ཡ་ཡིན་པའི་དེ་འདྲའི་ཁོ་ཚོ་གི་གང་ལྟར་གསལ་བསྒྲགས་སོགས་བྱས། དེ་འདྲའི་གང་ལྟར་འཆར་གཞི་བྱས་དུས་ཚོགས་འདུ་མང་པོ་ཚོགས་སོང་། འདི་ཚོགས་འདུ་ཚོགས་སྐབས་སུ་ར་ཤི་ཡས་ག་རེ་ཟེར་ན་ད་ཡག་ཤོས་བྱུང་ན་ཁྱེད་ཚོ་ཡུ་རོབ་དང་ནེ་ཊོ་ངོས་ནས་ང་ཚོ་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱས་ན་ཡག་གི་རེད། སྐད་ཆ་བཤད་ན་ཡག་གི་རེད། དེ་མ་བཤད་པར་ད་དུང་དྲག་པོ་ཁོ་རང་དེ་འདྲ་བྱེད་ཐུབ་ན་ཨ་ནི་ར་ཤི་ཡའི་ངོས་ནས་དེ་ལ་ཕར་ལན་ཅིག་སྤྲད་ཡས་མེད། དེ་འདྲའི་གང་ལྟར་བས་ཁ་སང་དུ་གསལ་བསྒྲགས་འདྲ་བྱས་སོང་། འོ་ད་འདི་བྱས་པ་ནང་ལྟར་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཅིག་ནེ་ཊོ་དང་ཡུ་རོབ་ཀྱི་ཅིག་བས་གོམ་པ་ཞིག་རྒྱག་པ་ནང་ལྟར་གྱི་ར་ཤི་ཡས་གོམ་པ་ཞིག་རྒྱག་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་འདི་ག་རེ་ཟེར་ན་མི་མེད་གནམ་གྲུ་བཏང་ཡ་དེ་ད་རྦད་དེ་ཉི་མ་ཉི་མ་ལ་མང་རུ་མང་རུ་འགྲོ་བསྡད་ཡོད་འདུག་བ། ད་སྤྱིར་བཏང་ཁ་སང་དུ་རྦད་དེ་ནེ་ཊོ་ངོས་ནས་རྦད་དེ་ར་ཤི་ཡ་ལ་ཕར་སྡིགས་ར་དང་ཉེན་བརྡ་ཞེ་པོ་བཏང་རོགས། ད་རྦད་དེ་ད་རྦད་དེ་ཞི་བ་ཙམ་མ་ཡིན་པ་ཞི་དྲག་གཉིས་ཆ་གི་ཐོག་ནས་ལན་སྤྲད་ཡིན་ད། དེ་ཙམ་མ་ཡིན་པ་ད་དཔེར་ན་ཁ་སང་དུ་ཡུཀ་རེན་ནང་ལ་ད་ཅིག་ར་ཤི་ཡས་གཏོར་སྐྱོན་ཤུགས་ཆེ་བཏང་ཡིན་སྐབས་སུ་དེ་སྐབས་སུ་པོ་ལན་ནང་ལ་ནེ་ཊོ་གི་གནམ་གྲུ་ཚང་མ་གྲ་སྒྲིག་རེད་འདུག་རྦད་དེ། ད་རྡོག་རྡོག་ར་ཤི་ཡའི་མི་མེད་གནམ་གྲུ་དང་གནམ་གྲུ་དེར་འཛུལ་ན་གཏོར་བའི་ཁོ་རང་ཆེད་དུ་གྲ་སྒྲིག་རེད་འདུག་ད་ཡིན་ན་དེ་སྡིགས་ར་ཉེན་བརྡ་བཏང་ནང་ལྟར་གྱི་ར་ཤི་ཡས་ལས་སླ་པོ་གང་ལྟར་ད་ཅིག་གང་ལྟར་ཁོ་ཚོ་མགོ་སྒུར་གྱི་མི་འདུག་དེ་ལ་ལྡོག་སྟེ་རྦད་དེ་ཞེད་སྣང་ཚ་རུ་བཏང་གི་འདུག་ཨ་ནི་དམིགས་སུ་བཀར་བྱས་འཇར་མ་ནི་འདྲ་བོ་ཆ་མཚོན་པ་ན་ཡང་ར་ཤི་ཡ་མཉམ་དུ་ཞེ་དྲག་འབྲེལ་བ་ཡག་པོ་མེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཌི་རིཤ་མེར་ཚ་འདྲ་བོ་ཆ་བཞག་པ་ན་ཡང་ཕར་ར་ཤི་ཡ་ལ་གང་ལྟར་ཅིག་གང་ལྟར་ཤུགས་ཆེ་བོ་ཅིག་གང་ལྟར་ཕར་བཙིར་ཐག་བཏང་ཉན་མ་གང་ལྟར་ར་ཤི་ཡ་ལ་ཕར་གང་ལྟར་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་དྲག་པོ་ཁོ་རང་ཐོག་ནས་ལན་སྤྲད་མཁན་དེ་འདྲའི་ཅན་སི་ལར་ཆགས་ཡོད་རེད། སྔོན་མ་ད་ཨོ་ལབ་ཤོལ་ཚ་དང་མ་འདྲ་བ་ད་ལོ་ཏོག་ཙམ་དྲག་པོ་འདུག་བ། དཔེར་ན་ཁ་སང་ཐོ་རངས་ད་དེ་ཅན་སི་ལར་ཧྥི་རི་ཌི་རིཤ་མེར་ཚ་ག་རེ་ཟེར་ན་ད་སྤྱིར་བཏང་ད་ལྟ་ཚེ་ལ་ནེ་ཊོ་དང་ར་ཤི་ཡ་གཉིས་བར་ལ་དམག་དེ་ལ་གལ་ཤོད་ཡོད་མ་རེད་ཟེར་ནས་དེ་ལྟར་དམག་ཤོར་ན་གང་ལྟར་མ་འོངས་པ་ནེ་ཊོ་དང་ར་ཤི་ཡ་ལབ་མཁན་དེ་ཞི་བའི་ཐོག་ནས་རྩ་བ་གནས་ཐུབ་ཀྱི་མ་རེད། དེ་སྐད་ཆ་བཤད་སོང་། འདི་སྐད་ཆ་བཤད་ཚར་རྗེས་ཙམ་ལ་ར་ཤི་ཡ་ཚུར་ལན་ག་རེ་རྒྱབ་ཟེར་ན་ད་དེ་རྦད་དེ་འཇར་མ་ནི་དམག་ལ་མ་འཛུལ་རྒྱུ་གལ་མ་རེད། འཇར་མ་ནི་རྦད་དེ་སྔོན་མ་ནས་གང་ལྟར་ད་ཅིག་དམག་ལ་འཛུལ་ཚར་རེད་ལབ་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་འཇར་མ་ནི་ཅན་སི་ལར་ཧྥི་རི་ཌི་རིཤ་མེར་ཚ་ངོས་ནས་གང་ལྟར་ད་ཅིག་འཇར་མ་ནི་དེ་དམག་དང་མཚོན་ཆ་སྒང་ནས་ཞེ་པོ་ཞིག་ཡར་རྒྱས་བཏང་ཡིན་པའི་དེ་འདྲའི་འཆར་གཞི་མང་པོ་བཏིང་སོང་ཙང་། འོ་ད་དེ་འདྲའི་ག་གནད་འགག་ཅིག་ལ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་འཇར་མ་ནི་ལ་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡང་མིན་ན་ཉེན་བརྡ་ཞིག་བཏང་གི་ཡོད་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཡང་ད་ལྟ་ཁོང་ཚོ་དེ་ཚོད་དཔག་བྱས་ཙམ་ཅིག་མ་ཡང་དེ་ར་ཤི་ཡ་ཡིན་དང་མིན་དེ་ནས་གསལ་པོ་ཞིག་གས་མི་འདུག་ད་དེ་ཚོ་སྐོར་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་ང་རང་གི་ཚོད་དཔག་བྱས་ན་ད་དེ་རིང་མདང་དགོང་འཇར་མ་ནི་ད་དེའི་རྗེས་ལ་ཕལ་ཆེར་སང་ཉིན་གནངས་ཉིན་སོགས་དབྱིན་ཇི་གི་བར་སྣང་ཚོ་ལ་ད་ཡང་ར་ཤི་ཡའི་མི་མེད་གནམ་གྲུ་འཕུར་ཡ་ཡི་ད་ཉེན་ཁ་འདྲ་བོ་ཅིག་ཡར་སོང་། ད་ཡིན་ན་དེ་འདྲ་འཕུར་གྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་ང་ཚོ་ག་ཟེར་དེ་དེ་འདྲ་འཇར་མ་ནི་དེ་ད་གནམ་ཐང་ནང་ལ་ཨ་ནི་མི་མེད་གནམ་གྲུ་འཕུར་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་ སང་ཉིན་གནང་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ན་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ཡང་ཡང་གསན་གནང་བྱ་ཡོང་། ཐུགས་རྗེ་གནང་།